དེ་རིང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་ལྷན་ཚོགས་ཤིག་སྐོང་ཚོགས་བརྒྱུད། ཝེད་ནམ་ནང་རྒྱ་ནག་གི་བཀག་ཉར་འོག་བོད་ཀྱི་ཆོས་ལུགས་དབུ་ཁྲིད་གྲགས་ཅན་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་སྐུ་གཤེགས་པར་ངོ་རྒོལ་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ནས་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གློ་བུར་དུ་སྐུ་གྲོངས་པ་དེར་རྒྱ་གཞུང་ལ་སྐྱོན་བརྗོད་གནང་དགོས་པ་དང་། རྒྱ་ནག་དང་ཝེད་ནམ་གྱི་དབང་འཛིན་པ་ཚོས་རིན་པོ་ཆེ་འཛིན་བཟུང་བཀག་ཉར་དང་སྐུ་གྲོངས་པའི་གནས་སྟངས་ཐད་གསལ་བཤད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་པ་མ་ཟད། དེ་བས་གལ་ཆེ་བ་ནི་འབྲེལ་ཡོད་ལས་བྱེད་ཚོས་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གི་སྐུ་ཕུང་དེ་འཕྲལ་དུ་ལུང་སྔོན་དགོན་པར་རྩིས་སྤྲོད་བྱས་ཏེ། བོད་ཀྱི་སྲོལ་རྒྱུན་ལྟར་འདས་མཆོད་ཆ་ཚང་ཞིག་བྱེད་དུ་འཇུག་དགོས་པ་གསུངས་ཏེ། རིན་པོ་ཆེ་མཆོག་གི་ནང་མི་དང་གྲོགས་པོ་དད་ལྡན་རྗེས་འཇུག་པ་ཡོངས་ལ་ཐུགས་གསོ་ཞུ་རྒྱུ་ཡིན་ཞེས་གསུངས་སོང་། ད་རིན་པོ་ཆེའི་སྐོར་གྱི་ད་གློ་བུར་ཐོལ་རྒྱག་ཏུ་གྲོངས་ཡ་ཅིག་རེད་བ། གྲོངས་ཡ་འདི་ད་ཛ་དྲག་གི་གནས་སྟངས་ཅིག་ཆགས་ཡོད། གང་ཡིན་ཟེར་ན་རྒྱ་ནག་གཞུང་ངོས་ནས་ད་ལྟ་ཕན་ཆད་ལ་བོད་ནང་གི་བླ་མ་བླ་ཆེན་གྲགས་ཅན་ཁག་ཡིན་པ་ཡིན་ན་རེད། བོད་ཀྱི་རྩོམ་པ་པོ་ཡིན་པ་ཡིན་ན་རེད། བོད་ཀྱི་གཞས་པ་གཞས་མ་ཡིན་པ་ཡིན་ན་རེད། བོད་ནང་གི་སྙན་གྲགས་ཅན་ག་འདྲ་ཅིག་ཡིན་པ་ཡིན་ནའི་ཁོང་ཚོ་གི་དམ་དྲག་བྱེད་དགོས་ཡ་དང་དོགས་ཟོན་བྱེད་དགོས་ཡ་ད་འདིའི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟའི་གི་ཆ་ལ་ཡིན་པ་ཡིན་ན་ད་རིན་པོ་ཆེ་འདས་གྲོངས་བྱུང་བའི་གི་གནས་སྟངས་ཅིག་གློ་བུར་ཐོལ་རྒྱག་ཁ་སང་ཚེས་25ལོ་ལ་རྒྱ་ནག་གཞུང་རྩིས་ལེན་བྱས་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད། ཝེད་ནམ་ལ། རེད་བ། ཚེས་28ལ་གྲོངས་པའི་གནས་སྟངས་ཆགས། ཉི་མ་གསུམ་ནང་ལོགས་ལ་ག་འདྲས་གྲོངས་རེད་པས། གྲོངས་སྟངས་འགྲོ་ལུགས་དེ། འདི་གྲོངས་པ་འདི་ཡོང་སྒོ་ཞེ་དྲག་གཞན་དག་ཅིག་གྲོངས་ཡོད་དུས་ཙམ་པ་འདི་རྒྱ་ནག་གཞུང་ཡིན་པ་ཡིན་ན་རེད། ཝེད་ནམ་གཞུང་ཡིན་ནའི་འདི་གི་གནས་ཚུལ་གསལ་བོ་འདི་མར་རྒྱལ་སྤྱིའི་སྡིངས་ཆ་ཁར་བཤད་དགོས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི། རེད་བ། འདི་མེད་པ་ཡིན་ན་ད་ལྟའི་གྲོངས་པ་འདིའི་སྒང་ལ་ང་ཚོ་གིས་ལྷོད་ཡངས་ཅིག་སྒང་ནས་བཞག་བཞག་ཡིན་ན་མ་འོངས་པར་འདིའི་གནས་སྟངས་དེ་ག་བ་ཡིན་ནའི་ཡོང་སྲིད་པ་ཅིག་གནས་སྟངས་ཆགས་ཀྱི་ཡོད་ཙམ་པ་འདི་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཅིག་རྡོག་རོལ་བཏང་གི་ཡོད་པའི་གནས་སྟངས་ཅིག་གསལ་བོ་ཚབས་ཆེན་གྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་མཐའ་མ་དེ་ལ་ད་འབོད་སྐུལ་ཞུ་བའི་ཞུ་རེད་བ། འབོད་སྐུལ་ཞུ་ལ་མཉམ་ད་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ནས་ཡིན་པ་ན་འདིའི་སྒང་ནས་རིན་པོ་ཆེ་འདས་གྲོངས་ཕྱིན་པའི་གནས་སྟངས་འདི་སྒང་ལ་ཨ་ནི་ཝེད་ནམ་གཞུང་ངོས་ནས་རེད་བ། རྒྱ་ནག་གཞུང་ངོས་ནས་འདི་གནས་ཚུལ་འདི་གསལ་བོ་ཞིག་བཤད་དགོས་ཡོད་ཅེས་བྱས་འདི་གི་འབོད་སྒྲ་ཅིག་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་ཐོན་དགོས་ཡ་གི་གནས་སྟངས་ཅིག་བྱས། ད་ལྟ་རིན་པོ་ཆེ་གི་ད་ལྟ་སྐུ་ཕུང་འདི་ད་ལྟ་ཝེད་ནམ་གྱི་བའི་སྨན་ཁང་ནང་ལྷག་བསྡད་ཡོད་རེད། ལྷག་བསྡད་ཡོད་ཙམ་པ་འདི་རྩིས་སྤྲོད་བྱེད་ཀྱི་ཡོད་མ་རེད། ད་རྩིས་སྤྲོད་འདི་ང་རང་ཚོ་གི་རྒྱུན་ལྡན་གྱི་ད་ལྟ་ད་འདི་ང་རང་ཚོ་གི་རིག་གཞུང་ལྟ་བུ་རེད་པས། གང་ཅི་ཡིན་ནའི་གི་འདི་ཕུང་པོ་གདན་འདྲེན་ཞུ་དགོས་གནས་སྟངས་ཆགས་ཀྱི་ཡོད་རེད་བ། ད་དགོན་པར་རྩིས་སྤྲོད་དགོས་གནས་སྟངས་ཆགས་ཀྱི་ཡོད། ད་ལྟ་རྩིས་ལེན་ག་སླེབས་ཀྱི་ཡོད་རེད་དེ་རྩིས་སྤྲད་ཀྱི་ཡོད་མ་རེད། དེ་ཚོ་ལ་སྐུ་ཕུང་འདི་རྩིས་སྤྲད་དགོས་དེ་གནད་འགག་ཆགས་ཀྱི་ཡོད་རེད། རེད་བ། འདི་རྩིས་སྤྲད་དེ་ལ་ཝེད་ནམ་གཞུང་ཡིན་ནའི་རེད། རྒྱ་ནག་གཞུང་ཡིན་ནའི་འདི་ཐེ་བྱུས་བྱས་མེད་པའི་ཐོག་ནས། རེད་བ། འདི་ལ་དོགས་ཟོན་བྱེད་མི་དགོས་ཐོག་ནས་ཨ་ནི་སྐུ་ཕུང་རྩིས་སྤྲད་དགོས་དེ་གནས་སྟངས་ཅིག་རེད་ཤག་འདི་ཡིན་གཅིག་མིན་གཅིག་རྩིས་སྤྲད་དགོས་འདུག་ཟེར་བྱས་འདི་འབོད་སྐུལ་ཞུ་གི་ཡོད་རེད་ཟེར། སྤྱི་ཡོངས་ནས་བོད་ནང་གི་ད་ལྟའི་གི་ཆབ་སྲིད་གནས་སྟངས་དང་ཛ་དྲག་གི་གནས་སྟངས་འདི་ཡིན་པ་དེ་འདི་ནས་རིན་པོ་ཆེ་གི་གནས་སྟངས་འདི་ནས་གསལ་བོ་ཤེས་ཐུབ་ཀྱི་རེད། ཁ་སང་ཉེ་ཆར་རྒྱ་ནག་གཞུང་ངོས་ནས་ཡིག་ཆ་དཀར་པོ་ཞིག་བཏོན་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་ཡིག་ཆ་དཀར་པོ་ཞིག་བཏོན་ཡོད་རེད། དེའི་ནང་ལ་ཡག་པོ་ཡོད། ཕུན་སུམ་ཚོགས་པོ་ཡོད་ཟེར་བྱས་ཞེ་པོ་ཅིག་ག་བཤད་པ་ཡིན་ནའི་གི་བོད་སྤྱི་ཡོངས་ལ་ད་ལྟའི་ཡིན་ནའི་གི་དམ་དྲག་ཡོད་པ་དེ་འདི་ནས་ཐོན་ཐུབ་ཀྱི་ཡོད་པ་ཞིག་འདི་ནས་ར་འཕྲོད་ཐུབ་ཀྱི་འདུག་ཟེར་བྱས་འདི་ཞུ་ཡ་ཡིན། མཆོག་སྤྲུལ་ཧུང་ཀར་རྡོ་རྗེ་ལགས་དེ་ད་བོད་དེ་ནས་མདོ་སྨད་མགོ་ལོག་གི་ཁུལ་གྱི་ཨ་ནི་བླ་མ་སྤྲུལ་སྐུ་ཅིག་རེད། བླ་མ་སྤྲུལ་སྐུ་ཅིག་ཡིན་པ་ཙམ་དུ་མ་ཟད་ཁོང་ནི་རྩོམ་པ་པོ། སྙན་ངག་པ། ཨ་ནི་ལོ་ཙཱ་བ། ཨ་ནི་སློབ་གསོ་བ། ད་བོད་ནང་ལ་ཤུགས་རྐྱེན་ཧ་ཅང་ཆེ་བ་མི་ཕལ་ཏེ་ཁྲི་འབུམ་མང་པོ་གི་ནི་དད་མོས་བྱེད་ས་དང་དེ་འདྲའི་གི་ད་རླབས་ཆེ་བའི་སྐྱེས་བུ་དམ་པ་ཅིག་རེད། སྐབས་དེར་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གི་དངོས་ཡོད་གནས་ཚུལ་ཇི་ཆགས་ཐད་ཞིབ་འཇུག་གནང་མཁན་གཙོ་གྲས་ཁོངས་སུ་ཡོད་པ། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་རྩོམ་སྒྲིག་པ་མཁན་པོ་འཇུ་བསྟན་སྐྱོང་ལགས་ཀྱིས་སྤྲུལ་སྐུ་ཁོང་སྔ་ལོའི་སྤྱི་ཟླ་9པའི་མཇུག་ནས་བཟུང་འདི་ལོའི་སྤྱི་ཟླ་3པའི་ཚེས་25བར་ཝེད་ནམ་ནང་དཀའ་ངལ་ཆེན་པོའི་འོག་སྦས་སྐུང་གནང་ནས་བཞུགས་ཡོད་པའི་ཁྲོད། ཉེ་ཆར་སྤྱི་ཟླ་3པའི་ཚེས་25ཉིན་ཝེད་ནམ་རྒྱལ་ཁབ་ཀྱི་གྲོང་ཁྱེར་སའི་གན་ཞེས་པར་ཁོང་བཞུགས་ཡོད་པའི་ཤག་ཏུ་ཡུལ་དེའི་ཉེན་རྟོག་པ་དང་། རྒྱ་ནག་གསང་བའི་མི་སྣ་བཅས་སླེབས་ཏེ་མཉམ་འབྲེལ་ཐོག་སྤྲུལ་སྐུ་ཁོང་དངོས་སུ་འཛིན་བཟུང་གིས། ཕྱི་ཚེས་28ཉིན་ས་གནས་སྤྱི་བདེ་ལས་ཁུངས་སུ་རྩིས་སྤྲོད་བྱས་རྗེས་ཉིན་དེ་རང་ལ་སྐུ་གྲོངས་ཡོད་པ་མངོན་གསལ་གནང་སོང་། ཁ་སང་གི་ཨ་ནི་ཕྱི་ཟླ་4པའི་ཚེས་1གི་ཉི་མ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ད་ལྟ་ལུང་སྔོན་དགོན་པ་ལ་ཡོད་པའི་མངགས་གཏོང་རུ་ཁག་གི་མི་སྣ་དེ་ཚོ་ཡོང་ནས་ཨ་ནི་སྤྲུལ་སྐུ་ཧུང་ཀར་རྡོ་རྗེ་དེ་ཨ་ནི་ཝེད་ནམ་གི་ས་ཆ་ནས་ཨ་ནི་དགོངས་པ་རྫོགས་ཤག་ཟེར་ཡ་གི་གནས་ཚུལ་གི་ཡིག་ཆ་དེ་མིག་གཅིག་བསྟན་ནས་ཡིག་ཆ་དེ་ལག་པ་ཡི་མ་ཆག་ཕྱིར་འགྲོ་སོང་བ་དེ་འདྲ་ཅིག་རེད། དེ་ཅི་ཡོང་དུས་ད་བརྒྱུད་ལམ་གཞན་ནས་ང་ཚོ་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཨ་ནི་སྤྲུལ་སྐུ་ཧུང་ཀར་རྡོ་རྗེ་དེ་ཕྱི་ཟླ་3པའི 25གི་ཉི་མ་ཨ་ནི་ད་དངོས་སུ་ད་གང་ལྟར་ཝེད་ནམ་གི་ཉེན་རྟོག་པ་དང་དེ་འདྲ་གི་མགྲོན་ཁང་གཅིག་གི་ནང་ལ་ཁོང་ད་བཀག་ཉར་ཟེར་གོ་ན་འཇུ་བཟུང་བྱས་བཞག་འདུག་ཐོག་དང་པོ་དེ་ཁོང་ཚོ་མི་ད་གང་ལྟར་མི་གཉིས་ཤིག་ཡོང་ཡོད་ཟེར། དེའི་རྗེས་ལ་ནི་མི་སྣ་བཅུ་གྲངས་ཤིག་ཡོང་ནས་བརྟག་དཔྱད་བྱས། དེའི་རྗེས་ལ་ནི་མི་སྣ་ལྔ་ཅིག་དེ་འདྲ་ཡོང་ནས་ད་ཕལ་ཆེར་25ནས་27དེ་འདྲ་ཞིག་བར་དུ་ཨ་ནི་མགྲོན་ཁང་དེའི་ནང་ནས་བཀག་ཉར་བྱས་ནས་ད་ལྷག་ཡོད་པའི་གནས་ཚུལ་ཅིག་རེད། 28གི་ཉི་མ་དེ་ལ་ ཨ་ནི་ཕར་ཕྱི་ལོགས་ལ་ཁྲིད་ནས་ནི་ད་ལས་ཁུངས་ཁྲིད་ཡིན་ན་ག་བ་ཁྲིད་ཡིན་ན་ཏག་ཏག་ཅིག་ཧ་ཅང་དེ་འདྲའི་ཁ་གསལ་བོ་དེ་འདྲ་མ་རེད། དེ་འདྲའི་བྱས་ནས་ཨ་ནི་28་གི་ཉི་མ་དགོངས་པ་རྫོགས་ཤག་ཡིན་ན་ཡང་དགོངས་པ་རྫོགས་པའི་ཉི་མ་དེ་ལ་ཡང་ད་ང་ཚོ་དོགས་གཞི་ཆེན་པོ་བྱུང་འདུག་ག་རེ་བྱས་ནས་དོགས་གཞི་ཆེན་པོ་ཅིག་བྱུང་པ་རེད་ལབ་དུས། རྒྱ་ནག་གི་གཞུང་གི་ཡི་གེའི་ནང་ལ་ཨ་ནི་29་ལ་དགོངས་པ་རྫོགས་ཤག་ལབ་ནས་ད་ཡོངས་གྲགས་བྱས་ནས་གསལ་བསྒྲགས་བྱས་བཞག་པ་དེ་འདྲ་ཅིག་རེད། ཡིན་ན་ཡང་ཨ་ནི་རིན་པོ་ཆེ་འབྲེལ་ཡོད་ཀྱི་ཝེ་ནམ་གྱི་ཆོས་ཚོགས་དེ་ཚོའི་ནང་ལ་ཝེ་ནམ་གྱི་ཨ་ནི་ཉེན་རྟོག་པ་དང་གསང་བའི་ལས་ཁུངས་ཁ་ཤས་བྱུང་ན་28་ཀྱི་ཉི་མ་ཧུང་ཀར་རྡོ་རྗེ་ཟེར་ནས་ཨ་ནི་མཚོ་སྔོན་མགོ་ལོག་དགའ་བདེ་གི་མི་དེ་འདྲ་ཅིག་གྲོངས་བཞག་འདུག་ཁྱོད་ཚོ་ངོ་ཤེས་ཀྱི་འདུག་བས་ལབ་ནས་སྐད་ཆ་དེ་28་ཀྱི་ཉི་མ་ནས་ཨ་ནི་སྐད་ཆ་དེ་སླེབས་བཞག་འདུག་དེ་བྱས་ཡོང་དུས་དཔེ་དེ་གྲོངས་ཚེས་དེ་ཁ་མ་མཐུན་པ་འདི་ཡང་དཔེ་དེ་འདི་ག་ལབ་དགོས་དེ་ཧ་ཅང་གི་ག་ལབ་དགོས་དེ་གསང་བ་དང་ཉེན་ཁ་ཆེན་པོ་ཅིག་གི་ལ་ངོས་འཛིན་བྱེད་ཀྱི་ཡོད། དེ་བཞིན་འཇུ་བསྟན་སྐྱོང་ལགས་ཀྱིས་ད་ལྟའི་ཆར་སྤྲུལ་སྐུ་ཁོང་གི་སྐུ་ཕུང་ཝེད་ནམ་ནང་གི་སྨན་ཁང་ཞིག་ཏུ་ཡོད་པ་ར་སྤྲོད་བྱུང་སྟབས། འདི་ཚེས་3་ཉིན་དགོན་པའི་དགེ་འདུན་པ་ལྔ་དང་རྒྱ་གཞུང་གི་འཐབ་ཕྱོགས་གཅིག་གྱུར་ཁང་གི་གོ་སྒྲིག་དང་ཆོས་ལུགས་ཀྱི་གོ་སྒྲིག་བཅས་ཝེད་ནམ་རྒྱལ་ཁབ་ཏུ་སྐུ་ཕུང་གདན་འདྲེན་ཞུ་བར་ཕྱིན་འདུག་ཀྱང་། དེ་རིང་བར་སྐུ་ཕུང་དངོས་སུ་མཇལ་ཐུབ་མེད་པ་མ་ཟད། སྨན་ཁང་མཐའ་འཁོར་ལ་དམག་མི་ཕོན་ཆེ་འགྲེམས་འཇོག་གིས་དམ་དྲག་ཤུགས་ཆེ་བྱེད་མུས་ཡིན་པ་འགྲེལ་བརྗོད་དང་སྦྲགས། སྤྲུལ་སྐུ་ཁོང་གི་འབྲེལ་ཡོད་ཡོངས་ཀྱི་རེ་བ་ནི་དམ་པ་ཁོང་གི་གྲོངས་རྐྱེན་ཇི་ཡིན་ཤེས་རྟོགས་སླད། རིན་པོ་ཆེ་སྐུ་ཕུང་ལ་ཝེད་ནམ་རང་ནས་རྒྱལ་སྤྱིའི་ཁྲིམས་ལུགས་ལྟར་ཞིབ་འཇུག་ནན་ཞིབ་ཡོང་བ་དང་ཆབས་ཅིག་རིན་པོ་ཆེ་སྐུ་ཕུང་ཚུར་རང་དགོན་དུ་གདན་འདྲེན་ཐུབ་པའི་འབོད་སྐུལ་ནན་ཏན་ཞུས་སོང་། ཨང་གཉིས་པ་དེ་ཨ་ནི་ཝེད་ནམ་གཞུང་ལ་ཐུག་འདུག་ཝེད་ནམ་གཞུང་དང་རྒྱ་ནག་གཞུང་གིས་ང་ཚོ་ལ་རིན་པོ་ཆེ་སྐུ་གྲོངས་རྐྱེན་དེ་ག་རེ་ཡིན་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་ལ་ངེས་པར་ཅན་དུ་ན་དཔེ་དེ་གྲོངས་རྐྱེན་དེ་རྩད་གཅོད་བྱས་ནས་ནི་གསལ་བོ་གསལ་རྐྱང་ཅིག་བཟོ་དགོས་ཀྱི་ཡོད་ཟེར་ཡ་དེ་ང་ཚོའི་རེ་སྐུལ་གཅིག་རེད། རེ་སྐུལ་གཉིས་པ་དེ་ག་རེ་ལབ་དུས་རིན་པོ་ཆེ་སྐུ་ཕུང་དེ་ངེས་པར་ཅན་དུ་ན་ནང་མི་དང་དགོན་པ་ལ་རྩིས་སྤྲད་ནས་བོད་པ་གི་སྲོལ་རྒྱུན་གྱི་འགྲོ་སྟངས་ནང་བཞིན་བྱས་ནས་ང་ཚོས་ཨ་ནི་མཆོད་འབུལ་དང་གདུང་མཆོད་ཞུགས་འབུལ་དང་སོགས་ཆ་ཚད་ལྡན་ཞིག་བྱེད་ཡ་དེ་ང་ཚོས་བྱེད་ཐུབ་དགོས་ཀྱི་ཡོད། དེ་ངེས་པར་ཅན་ན་དགོས་ཀྱི་ཡོད་ཟེར་ནས་ད་གཙོ་བོ་གི་ང་ཚོའི་རེ་འདུན་དེ་དེ་འདྲ་ཞིག་བྱས་ནས་དེ་རིང་ང་ཚོ་དེ་གསར་འགོད་གསལ་བསྒྲགས་ཤིག་བྱས་ཡ་ཡིན།